ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ང་ཞོགས་པའི་ལས་ཀ་འགྲོ། ལས་ཀ་ནས་མར་སླེབས་པ་དང་ཨ་ནི་ཧལ་བ་བཟོས་ཡིན་པ། ཧལ་བ་བཟོས་ཨ་ནི་ཁྲུས་ཤིག་རྒྱག་ཡིན། ཝོག་ལ་ཅིག་འགྲོ་དགོས་བསམ་སོང་། ཨ་ནི་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་བསམ་སོང་། ཕྱི་ལོགས་གནམ་གཤིས་ཡོད་ཡོད་སྐྱིད་མདོག་ཁ་པོ་འདུག་ཨ་ནི་གཟུགས་པོ་ཅིག་བཀྲུས་བྱས་མར་ཐོན་ཡིན་པ། ཨ་ནི་ངས་རང་ཚོ་ཕྱི་ལོགས་ལ་སྟོན་དགོས་ལོ་ག་འདྲས་འདུག་ཕྱི་ལོགས་ཡོད་གནམ་གཤིས་ཡག་པོ་འདུག་ཨ་ནི་ལོ་མ་སེར་པོ་སེར་པོ་དེ་ཚོ་འདུག་ཨ། ཕོལ་རེད་འདུག་ཨ། དེ་ཕྱིན་འདི་ད་ལྟ་ལོ་མ་སེར་པོ་སེར་པོ་བྱས་ར། ཨ་ནི་འོ་དེ་ཚོ་ལྟ་ག་འགྲོ་དགོས་བསམ་ས། ཁ་སང་ནས་འགྲོ་འདོད་ཡོད་ར། འགྲོ་ཡ་བྱས་ར་མ་སོང་། དེ་རིང་འགྲོ་ཡ་ཡིན་པ། ཨ་ནི་རུམ་མེཊ་གི་ཇ་བཟོས་འདུག་ཨ་ནི་ཇ་དང་ཧལ་བ་ཟ་དེ་ཡིན་ར། ཨ་ནི་ཟ་ཚར་བ་དང་ཨ་ནི་ཕྱི་ལོགས་འགྲོ་དགོས་བསམ་སོང་། ཕོལ་སྐབས་ལ་གནམ་གཤིས་ཡོད་ཡག་པོ། ད་ང་ཚོ་ཝོག་འགྲོ་ཡ་ཡིན། ད་ལོ་མ་ད་དེ་ཚོ་ལྟ་ར་ང་སེམས་པ་ཡོད་དགའ་ཡི་འདུག་ཡ། དེ་ཚོ་པར་རྒྱག་དགོས་བསམ་ས་དེ་རིང་། ཁ་སང་ནས་འགྲོ་དགོས་བསམ་བཞིན་དེ་ཡིན་པ། ཨ་ནི་ཅེས་འགྲོ་ཡ་ར་མ་སོང་། ད་མེ་ཏོག་འདི་ལྟ་ཡོད་ཡོད་སྙིང་རྗེ་མོ་འདུག་འདི་ལོ་མ་འདི་ཡང་ས་པར་རྒྱག་ཡིན་པ། ཡོད་ཡོད་སྙིང་རྗེ་མོ་འདུག་འདི་ད། ངའི་རུམ་མེཊ་གི་ལབ་ས་ཡིན། ས་ཆ་གསར་པ་ཞིག་ལ་ཁྲིད་དགོས་ལབ་ས། ཨ་ནི་འགྲོ་ཡིན་པ། ད་ཤིང་སྡོང་ད་ཨ་མ་དེ་ཚོ་མཐོང་ར་ང་ཡོད་ཡོད་སེམས་པ་དགའ་ད། ཉི་མ་ནས་པར་རྒྱག་དུས་ཡོད་ཡོད་འདོད་པ་ཡོད་ར། དེ་ད་སྙིང་རྗེ་མོ་ག་འདྲས་འདུག་ར། ཡོད་སྙིང་རྗེ་མོ་འདུག་དེ་ཚོ་ཡང་མི་ཕྱུག་པོ་དེ་ཚོ་ས་ཆ་འགྲོ་རེད་ལབ་ས་ར། ཨ་ནི་དེ་བ་ལ་ད་ག་ཝོག་འགྲོ་ལ་འགྲོ་དེ་ཡིན་པ། ད་གནམ་གཤིས་ཡོད་ཡོད་སྐྱིད་པོ་བྱས་ར། ཨ་ནི་ལོ་མ་དེ་ཚོ་སེར་པོ་དམར་པོ་ལྗང་གུ་ཚང་མ་སྣ་ཁ་འཛོམས་པ་གང་ཚ་འདུག་ཡ། འོ་དེ་ཚོ་ད་ག་འགྲོ་ཅིག་ད་ག་འགྲོ་ཅིག་འགྲོ་ཡིན་པ། ད་ག་ཝོག་ལ་ཅིག་འགྲོ་ཡིན། ལོ་མ་དེ་ཚོ་སེར་པོ་སེར་པོ་བྱས་ཡ་ཡོད་སྙིང་རྗེ་མོ་དེ་འདྲ་འདུག་ཡ། ངས་རང་ཚོ་སྟོན་གི་སྟོན་གི་བྱེད་ར། ད་ཤིང་སྡོང་འདི་ད་ཤིང་སྡོང་འདི་མཐོང་ར། ཤིང་སྡོང་འདི་མཐོང་ར་ང་པར་རྒྱག་མཁན་ཡོད་འགྲོ་ས། ཀུ་ཅི་ཀུ་ཅི་ང་བི་ཌིའོ་ཅིག་རྒྱག་རོགས་བྱེད་ད་ལབ་ཡིན་པ། ངེད་ཀྱི་རུམ་མེཊ་ལ། ད་ཤིང་སྡོང་ཡོད་སྙིང་རྗེ་མོ་འདུག་ཨ་ནི་ལམ་ཁ་འདི་ནས་མར་འགྲོ་དེ་ར། ཨ་ནི་རྩི་ཤིང་སྙིང་རྗེ་མོ་དེ་འདྲ་མཐོང་ཡས་བྱུང་ཨ། ཨ་ནི་མེ་ཏོག་མང་པོ་ཁ་སང་རླུང་མང་པོ་རྒྱག་ར། ཨ་ནི་མེ་ཏོག་མང་པོ་ག་རེ་ལོ་མ་མང་པོ་ས་ལ་འཛག་ཚར་ཤག་ཨ། ཡིན་ནའི་still but སྙིང་རྗེ་མོ་དེ་རང་འཇགས་བསྡད་ཤག་ཨ་ནི་དེའི་ལོ་མ་དེ་ཡ་ཡོད་སྙིང་རྗེ་མོ་དེ། དེ་ལ་ད་ང་ཚོ་པར་ཞིབ་མོ་ཞིག་རྒྱག་ཡིན། ད་དམར་པོ་དང་ལྗང་གུ་དེ་བྱས། ཨ་ནི་རྒྱབ་ལོགས་ལ་སེར་པོ་དེ་ཚོ་ར། ཡ་ཡོད་སྙིང་རྗེ་མོ་འདུག་ང་ད་སྙིང་རྗེ་མོ་ཡོད་མཐོང་སོང་དེ་ཡ། པར་མགྱོགས་པོ་མགྱོགས་པོ་པར་ཅིག་རྒྱག་དགོས་བསམ་ས། པར་རྒྱག་ཚར་ར། ཨ་ནི་ད་ཡང་བསྐྱར་འགོ་ནས་ཅིག་ངེད་ཀྱི་ཤིང་སྡོང་པར་རྒྱག་ཡིན་པ། ཐག་རིང་པོ་ནས་ཡ་ཡོད་སྙིང་རྗེ་མོ་མཐོང་གི་འདུག་ཡ། ཨ་ནི་འདི་བྱས་ར། ཨ་ནི་ང་རང་ཚོ་གཉིས་རུམ་མེཊ་ང་རང་ཚོ་གཉིས་དེ་ནས་མར་གོམ་པ་རྒྱག་བྱས་ནས་དེ་ཐག་རིང་པོ་འགྲོ་འགྲོ་ཡིན་པ། ཨ་ནི་ཡ་ཡོད་པིས་ཕུལ་འདྲ་མཐོང་སོང་། ཡ། ད་མཚམས་མཚམས་ཨེ་འདྲ་འགྲོ་དགོས་འདུག་ལས་ཀ་ཐང་ཆད་བྱེད་དུས་ག་ལ་དགོང་དག་ནང་ལ་ཨེ་འདྲ་འགྲོ་ར། མེ་ཏོག་དེ་ཡོད་སྙིང་རྗེ་མོ་འདུག་ཤག་ཡ། པིང་ཀ་ལར་བྱས་ར། དེ་ནས་མར་འགྲོ་འགྲོ་ར། ཨ་ནི་པཱརཀ་ཅིག་སླེབས། ཨ་ནི་དེ་ནས་ཨ་ནི་ལེག་ཅིག་སླེབས་འོ། ང་ཚོ་ནམ་རྒྱུན་ད་གཞན་པ་ལ་འགྲོ་གི་ཡོད་ད་ར། ཡིན་ནའི་ད་ལྟ་ལེག་དེ་ལ་སླེབས་ཡིན་པ། ཆུ་ཡོད་ཆེན་པོ་ཡོད་རེད་ཨ། ཨ་ནི་ད་ཨེ་འདྲ་དེ་ད་དེང་སང་གྲུ་གཟིངས་དེ་ཚོ་གང་ཚ་དུས་ཤོད་ནམ་དབྱར་ཁ་ལ་དེ་བ་གྲུ་གཟིངས་འདྲ་བཏང་འགྲོ་བྱེད་ཀྱི་རེད་ཨ། ཨ་ནི་དེ་ཚ་ཚ་ཡི་ཆེད་ལ་ཨ་ནི་ང་ཚོ་ལོག་འགྲོ་དུས་ག་ལ་ཡ། ཨ་ནི་ཤིང་སྡོང་འདི་ཡང་བསྐྱར་གོ་མཐོང་ས། ཐག་རིང་པོ་ནས་ལྟ་ར་སྙིང་རྗེ་མོ་མཐོང་གི་འདུག་ཀེམ་ར་ལ་ཞེ་དྲག་ཞེ་པོ་མཐོང་གི་མི་འདུག་ར། ཤིང་སྡོང་སྣ་ཁ་འདྲ་མིན་སྣ་ཚོགས་གང་ཚ་ཚང་ཤག་ཡ། ཨ་ནི་འདི་ཚ་ཚ་ཡི་ཆེད་ལ་ཨ་ནི་ང་ཚོ་ཀེ་ཧྥེ་གཅིག་ལ་བཀག་ཡིན་པ། ཀེ་ཧྥེ་དེ་ཀོ་ཧྥི་ཨོར་ཌར་བྱས། ཨ་ནི་དགོང་དག་ལ་ཨེ་འདྲ་འདྲ་ཞིག་འདུག་ཨིན་ཊི་རི་ཡར་ཡ། མི་མང་པོ་ཅིག་གི་ནང་ལོགས་ནས་ཀེ་ཧྥེ་ལས་ཁ་ལག་འདྲ་ཨོར་ཌར་བྱེད་དགོས། ཨ་ནི་ཀོ་ཧྥི་ད་ལམ་སང་སླེབས་སོང་ཡ། ཀོ་ཧྥི་འདྲ་བཏུང་དེ། ཀོ་ཧྥི་ད་ལམ་སང་ཡིན་ནའི་ཧྥ་རའི་སི་ཡོད་ཡོད་འགོར་སོང་། ཧྥ་རའི་སི་ཡོད་ཡོད་འགོར་སོང་། ཁ་ཅིག་མི་མང་པོ་ཅིག་གིས་ཨོན་ལའིན་ནས་ཨོར་ཌར་བྱེད་འདུག་ཨ། དེ་བྱས་ནས་ཡ། ཨ་ནི་ཤུལ་ལ་ངས་ཧྥ་རའི་སི་པེག་བྱེད་དེ་ལ་ཡིན་པ། དེ་རྗེས་ལ་ཝོག་ཚར་བྱས་ར་ཨ་ནི་ལམ་སང་ནང་ལ་སླེབས་ས། ཨ་ནི་ནང་སླེབས་ར་ཨ་ནི་བརྙན་ཐུང་ད་ག་རང་ཙམ་བཞག་ཡིན། ཚང་མ་ལ་ཐུགས་རྗེ་གནང་།